དེ་མཚན་ཞབས་ཚོའི་ནང་ལོགས་ལ་ཡ། དེ་བློ་གསལ་གླིང་མཚན་ཞབས་དང་། སྒོ་མང་མཚན་ཞབས་དང་། བདེ་ཡངས་མཚན་ཞབས་བྱས། ཨ་ནི་སེར་བྱེས་ཀྱི་མཚན་ཞབས། སེར་སྨད་ཀྱི་མཚན་ཞབས། ཨ་ནི་དགའ་ལྡན་ཤར་བྱང་གི་མཚན་ཞབས་བྱས། མཚན་ཞབས་བདུན་བརྒྱད་ཡོད་རེད། འོ་ད་འདི་ནང་ནས་བདེ་ཡངས་མཚན་ཞབས་དཔེ་ཏོག་སྐྱུག་རེད། ཟེར་ང་སྐྱིད་པོ་ཞེ་དྲག་ཡོད། བདེ་ཡངས་མཚན་ཞབས་ལ་མགོ་སྐོར་ཏོག་ཏོག་བཏང་། ཨ་ནི་རྟགས་གསལ་རིག་པ་ཏོག་ཏོག་བཏང་བྱས་ང་འཐབ་ཀྱི་ཡོད། བྱས་ཙང་ང་སྐྱིད་པོ་ཡོད་རེད། རྒན་དངོས་གྲུབ་ཚོགས་གཉིས་ང་དཔེ་ཆ་རྟགས་གསལ་བསླབ་མཁན་ཡིན་ཏེ། དངོས་གྲུབ་ཚོགས་གཉིས་གཙོ་བོར་ད་ང་གྲྭ་སྐོར་ཕྱིན་པའི་ཁ་ཐུག་ལ་ཡ་རྟགས་གསལ་བསླབ་ཡ། རྟགས་གསལ་འདུག་སེ་བཏང་ན་ཡག་པོ་འདུག་འདུག་སེ་བཏང་ན་ཡག་པོ་འདུག་བྱས་ནས་གཞུང་གི་ཚིག་མར་བཀོད་ནས་ང་རྟགས་གསལ་བསླབ་པ་རེད། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། འདུག་ཟེར་ནས་ཨ་ནི་གྲྭ་སྐོར་བྱས། དེ་ནས་ལྷ་ས་སྨོན་ལམ་གྱི་ཚོགས། སྨོན་ལམ་གྱི་དམ་བཅའ་བཞག་ག་ད་ང་དགེ་བཤེས་ཤིག་ཆགས་བསྡད་ཡོད་རེད། བྱས་འདིའི་ཐུགས་རྗེ་བཀའ་དྲིན་གྱིས་ད་དེ་བ་ཅིག་སེམས་ཁམས་རིག་པའི་སྐོར་དང་ཅིག་དེ་འདྲའི་གི་ཚན་རིག་དང་དེ་འདྲའི་གི་རིག་པས་འདུག་བརྟག་དཔྱད་བྱས་ཤེས་དུས་ཙ་ནས་ངའི་ཀླད་པ་དེ་སྐྱོ་པོ་ཁྱོན་ནས་མི་འདུག་སློབ་སྦྱོང་བྱས་པ་རེད་པ། ཞེ་པོ་ཁྱད་འདུག་ཅིག་དེ་འདྲའི་གི་རྙོག་དྲ་ཚ་བའི་སྐོར་འདྲ་ལ་ནི་སྐྱབས་སུ་མཆི་ཟེར་ནས་བསྡད་བསྡད་ཡ་མེད་པ་བྱས། ཁོ་འདུག་བསམ་བློ་བཏང་ནས་རྒྱུ་མཚན་བཀོད་ནས་བཤད་དེ། ང་ཨོ་ཙི་ཡོད་ད། ས་ད་ཁྱེད་རང་ཚོ་བོད་པའི་སྤུ་གུ་ཚོས་དེ་འདྲས་ཀྱི་ཡིན་གཅིག་མིན་གཅིག་གྲྭ་པ་ཆགས་དགོས་མ་རེད། སྐྱ་སེར་ཁྱད་ཡོད་མ་རེད། དཔེ་ཆ་ཏོག་ཙམ་བལྟས། རེད་ད། ང་ཚོ་སྟོན་པའི་རྗེས་འབྲང་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ད་གང་ལྟར་ང་ཚོ་ད་ཅིག་ད་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་འདུག་ཁྱེད་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་དཔེ་ཆ་ལྟ་ཡ་ལ་གྲྭ་པ་ཆགས་དགོས་མ་རེད། སྐྱ་སེར་དབྱེ་བ་མེད་པ། སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཅིག་དཔེ་ཆའི་སྐོར་ལ་ཏོག་ཙམ་མང་ཙམ་བལྟས། ཨེ་ནས་ང་ཚོ་ཆོས་དགེ་དེ་འདྲས་ཡོད་རེད། ཆོས་དགེ་ཚོས་དཔེ་ཆ་ཁྲིད་ཡ། ཧུར་ཐག་ཅིག་ཁྲིད་ཡ།